ལྟ། ཨ་ནི་རྨོ་མོ་ད་ལྟ་ཐབ་ཚང་ལ་ད་མི་འདུག་མ་གི་ཕྱི་ལོགས་ལ་འགྲོ་ཟེར་ད་ནི། ཨོ་འགྲོ་ནི་དེ་སྐུ་དེ་འོ་ར་དེ། མ་གི་གར་ཌེན་ལ་འགྲོ་ན། གསང་སྤྱོད་འགྲོ་ན། གསང་སྤྱོད་འགྲོ་ན་ཟེར་གསང་སྤྱོད་སྐད་རོགས་སྐུ་ར། འདི་སྟེ་ནོ་འདི། ལེ། བཀྲ་ཤིས་བདེ་ལེགས། ཁོང་སྐད་ཆ་ཉན་ལོ་དེ་མོ་མོ་སྐད་གོ་དེ། སྐད་ཆ་གོ་དེ། ངའི་སྐད་གོ་དེ། ངའི་སྐད་གོ་དེ་ལེ་མོ་མོ། ག་རེ། ངའི་སྐད་ཆ་གོ་དེ་ལེ་ངའི་སྐད་གོ་དེ། གོ། ད་སྒྲ་ཐོས་ཀྱི་མི་འདུག་བ་ལོ་བ་ལོ་དེ་གོ་གི་འདུག་སྒྲ་ཐོས་ཀྱི་མི་འདུག་ད་སྒྲ་ཐོས་ཀྱི་མི་འདུག་ད་ངའི་སྐད་གོ་དེ། ངའི་སྐད་གོ་དེ། ཨ་ཅོ། ངའི་སྐད་གོ་དེ་མོ་བ། ངའི་ཅིག་སྐད་གོ་དེ། སུ་བུ་རེད། ངའི་སྐད་གོ་དེ་ཨེ་ལེ། ལང་དེ་ཅོ་རོགས་རམ་བྱེད་ཅོ་ཟེར་གྱི་རེད་ཡིན། ངའི་སྐད་ཆ་གོ་དེ་ལེ། ངའི་སྐད་གོ་དེ་མོ་བ། སྐད་གོ་དེ་ད་ངའི་སྐད་གོ་དེ། དེ་དེ་དེ། སྐད་ཆ་སྒྲ་ད་ལ་ཐོས་ཀྱི་མི་འདུག་ད་ལྟ་ཡང་ངེད་ཀྱི་ད་ཁ་ལོ་རེད་སྦྱིན་བདག་རྣམ་པ་ལ་ཨིན་དེ་ཁ་ལོ་རེད་ངེད་ཀྱི་ཡ་ཞུ་གི་མེད་ད་མོ་མོ་ལ་ཡང་མ་བཏང་གོ་རེད། རོགས་རམ་སྤྲོད་དགོས་ཟེར་ནས། ཨོ། མོ་མོ་ལ་ད་རོགས་པ་བྱེད་དགོས། མོ་མོ་ལ་རོགས་པ་བྱེད་དགོས་ངེད་ཀྱི། རོགས་རམ་བྱེད་ཅིག་སྤྲོད་དགོས་བྱེད་དགོས་བྱེད་དགོས་ཟེར། ཡང་ཅིག་ཡང་ཅིག་དེ་མ་ཞུ་རོགས་བྱེད་ཟེར། ངས་ཨིན་དེ་བྱེད་ཀྱི་མེད་མོ་མོ། ཁོང་ཚོ་གིས་རོགས་པ་བྱེད་དགོས་རེད་མོ་མོ་ལ། མོ་མོ་གཅིག་པུ་ཅིག་རེད་བ། མོ་མོ་ཁྱོད་རང་གཅིག་པུ་ཅིག་རེད་བ། ཨ་ནི་འོ་དེ་གི་ད་མོ་མོ་ཁྱོད་རང་ལ་རོགས་པ་བྱེད་དགོས་རེད། རོགས་པ་དེ་བྱེད་ཀྱི་ཡོད་བྱས་ཀྱང་དེ་ནི་ཐུགས་རྗེ་ཆེ་ཟེར་གྱི་མི་འདུག་ང་ལ་ཡང་ང་ལ་ཅིག་ཡང་མོ་མོ་ཅིག་གང་ནས་རོགས་པ་བྱེད་དགོས་ཁོང་ཚོ། ཡ་ཤིག་ཅིག་ཁང་ཆེ། ད་ནི་མི་ཁོང་ཚོ། དེ་ན་ངས་ཤོད། ཕེ་ཀ་ང་ལ་རོགས་རམ་བྱེད་མཁན་སྦྱིན་བདག་དེ་ལ་ཕེ་ཀ་རེད། ང་རང་ལ་ཕེ་ཀ་ཕེ་ཀ་ཁྱོད་ལ་ཕན་གི། ངས་བྱས་མེད་ལམ་འགྲོ་ཁག་དང་དགོན་པ་དང་བླ་མ་དང་ཆུ་བ་ར་སྤུལ་སྤུལ་བཟོ་དགོས་ལ། འོ་དེ་དེ་ཅི་ཡག་པོ་ཡག་པོ་རེད། མོ་མོ་དེ། ང་ཡང་ཅི་ཡང་ཅི་ཅི་འོ་མ་ཅུ་མ་ཅུ། འོ་ཡ་ཡ་ད་དེ་མོ་མོ་སྒོར་མོ་1000་ཅིག་བསྐུར་སོང་ང་ལ་དེ། ང་ཤེས་ཀྱི་ཅི་ང་རོགས་རམ་ཁོ་རང་གི་ལང་དགོས་མི་ཡོང་ལ་ང་ཅི། སྒོར་མོ་1000་ཅིག་བསྐུར་སོང་ལེ། སྒོར་མོ་1000་བསྐུར་སོང་མོ་མོ་ཁྱོད་རང་ལ། མོ་མོ་ཁྱོད་རང་ལ་ད། མོ་མོ་ཁྱོད་རང་ཇ་མཆོད་འབུལ་བྱེད་ན་རེད། ཟས་སོང་ལ་འགྲོ་སོང་བཏང་ན་རེད། ག་རེ་བྱེད་ན་མོ་མོ་ཁྱོད་རང་ལ། སྒོར་མོ་1000་རྔན་པ་བསྐུར་སོང་མོ་མོ་ཁྱོད་རང་ལ། མོ་མོ་ལ་ཡང་རོགས་པ་ཅིག་ཡོད་ད། ང་ཚོ་རོགས་པ་གཅིག་ཡོད་ཨ། རྨོ་མོ་ཁྱོད་རང་ལ་རྔན་པ་བསྐུར། སྒོར་མོ་10000། སྒོར་མོ་10000རྔན་པ་བསྐུར་རྒྱུ་ཨེ། རྨོ་མོ་ཁྱོད་རང་རྨོ་མོ་ཁྱོད་རང་ཡོད་ཨ། དགེ་བ་བཏང་ན་རེད། ནང་ལ་ཟས་སོང་བྱེད་ན་རེད། ག་བྱེད་ན་རྨོ་མོ་ཁྱོད་རང་འདོད་པ་རེད་བ། ཨ་རེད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 ། སྒོར་མོ་10000རྔན་པ་བསྐུར་རྨོ་མོ་ལ། ཨ་ལེ། ང་ངོ་ཤེས་མཁན་ཅིག་འདུག་ཨེ། ངོ་ཤེས་མཁན། རྨོ་མོ་ཁྱོད་རང་ངོ་ཤེས་དགོས་རེད། དེ་ལྟད་མོ་ལ་ལྟ་ནས་ཡོད་ཨ། ཁོ་ཚོ་ངོ་ཤེས་ནས་ནི་རྨོ་མོ་ཁྱོད་རང་ལ་རྔན་པ་བསྐུར་རེད། ཨ་ལེ་ལེ། ལོ། ངོ་ཤེས། སྒོར་མོ་10000གི་དེ་དེ། ཁྱེད་ཁྱེད་ཡིན་ནའང་། དེ་ཉར་ད། ད་མི་བུ་རོགས་རམ་བྱས་ང་ཐུགས་རྗེ་ཆེ་ཟེར་གྱི་འདུག་བ། ང་རང་གི་འུ་ཅག་ཤ་མེད་པ་ངའི་ལམ་འགྲོ་ཁ་དང་ག་ཅག་ག་ལ་དགོངས་པ་དང་སངས་རྒྱས་དང་ག་ཅག་ག་ལ་དང་པོ། རེད་ད་ད། ཡ་རྨོ་མོ་དེ་པེ་ཤ་དེ་ལེན་ཡ་དང་པོ། ཡ། 1000། 2000། 3000། 4000། 5000། 6000། 7000། 8000། 9000། ཡ་རྨོ་མོ་10000ལོ། རྨོ་མོ་ཁྱོད་རང་ལ་རྔན་པ་བསྐུར་ལོ་རྨོ་མོ། རྨོ་མོ་ཁྱོད་རང་ལ་རྔན་པ་བསྐུར་རྒྱུ་དང་རྨོ་མོ་ཁྱོད་རང་དེའི་དགེ་བ་བཏང་ན་འགྲིག་གོ་རེད། ས་འབྲུག་ཀྱང་ང་ལུང་པ་གཅིག་པ་ནི་མ་རེད། ད་འོ་རང་རྒྱ་ཤོག་གཅིག་གི་མི་རེད། ང་འུ་གཉིས་རྒྱབ་ལས་ནི་རྒྱུ་བོ་མེད་རེད། འོ་རང་ད་ཁྱོད་ཀྱི་རོགས་རམ་བྱས་པ་རང་ཐུགས་རྗེ་ཆེ། ཨོ་རྨོ་མོ་ཨེ་འདྲ་ལངས་མ་རེད། ཨེ་འདྲ་ལངས་མ་རེད། ཨེ་འདྲ་ལངས་མ་རེད། རྨོ་མོ་ཁྱོད་རང་ལ་ཡོད་རྔན་པ་བསྐུར་རྒྱུ་ལོ། ད་རྨོ་མོ་ཁྱོད་རང་ཟས་སོང་ལ་འགྲོ་སོང་བཏང་ན་རེད། ཕྱག་མཆོད་འབུལ་ལ་འགྲོ་སོང་བཏང་ན་རེད། རྨོ་མོ་ཁྱོད་རང་ལག་པ་ར། ར། པེ་ཤ་བསྐུར་མཁན་མི་ཅིག་འདུག་པེ་ཤ་བསྐུར་མཁན་དེ་མི་དེ་མིང་ལ་རིག་འཛིན་རྣམ་རྒྱལ་རེད་ཤག་རྨོ་མོ་ཁྱོད་རང་ལ་ད་ངོ་ཤེས་ངོ་རེད། ད་ལྟད་མོ་ལྟ་ནི་ངོ་ཤེས་གོ་ར། འོ་དེ་དེ་ཨ་ནི་རྨོ་མོ་ལ་རྔན་པ་ཅིག་སྤྲད་རོགས་བྱེད་ཨ་ལ། རྨོ་མོ་ལ་རྔན་པ་ཅིག་སྤྲད་རོགས་བྱེད་ཨ་ལ། སྒོར་མོ་10000ཨ་ནི་ངས་ཁྱེར་ནས་ལེན་པ། ལོ། ཡ། ངས་མ་ལ་རྨོ་མོ་ལ་ངོ་ཤེས་ཀྱི་ངས་མ་རང་ཟེར། སྨན་ཁང་ལ་ཕོ་གསར་བྱོས། སྨན་ཁང་ལ་མོ་རི་ཁྲོད་དེ་མི་གཅིག་གང་། ཨོ་ཅི་ང་སྨན་ཁང་ལ་ཕིན་གྱི་རེད། དཔེ་ཡང་གང་པོ་ཁུར་བྱེད་ཀྱི། ད་མ་འགྲོ་རོགས་ཀྱི་སྐུ་ཚེ་ང་རེ་བྱེད་ཀྱི་ཡིན་ཀྱི་ཡིན་བྱེད་ཀྱི་མ། ཨོ་ཁེ་ཡོད་མ་རེད་ངས་བྱེད་ཀྱི་ཞུ། ད་ཁོ་རང་འགྲོ་བ་ལ་ཡང་ང་ལ་སྒོར་མོ་3000ཅིག་ད་གང་བྱེད། 2000ཡོང་གི་ཞིག་སྤྲད་འདུག་ཁོ་རང་ཀྱང་ང་གཅིག་བྱས་ལ་ཐུག་ང་གཅིག་བྱས། མི་ཚེ་ཡིན་ནོ་བསམ་མཁན་བྱས་ཅིག་འདུག་མིན་ཁོ་ལ་ཤོད་ཀྱི་མེད། ཕོ་གསར་བྱོས། ཕོ་གསར་གྱི་མི་ཁ་བཟང་པོ། སྔ་མ། ཨེག་སི་པི་ཊི་གོང་མཁན་གྱི་ཆ་ལ་ཚང་མ་མང་པོ་སླེབས་འགྲོ་གི་ཕོ་གསར། ཨོ་ཅི་ཡིན་ན་ཅི་རྨོ་མོ་ངོ་ཤེས་ཀྱི་རེད། ང་ཨོ་ཅི་ཡིན་ན་བསམ་གྱི་འདུག་ཡ་ཡ། ཁོག་ལ་བྲིས་འདུག་ཡང་གཅིག་ཏུ། བོད་པ་ལ་ཨེམ་ཆི་བྱེད་ཀྱི་འདུག་ཡ། ཡང་ཨེམ་ཆི་བྱེད་ཀྱི་འདུག་མི་དེ་གང་ལ་ཨེམ་ཆི་བྱས་སོང་། ཨོ་ཅི་ཅི་ང་ལ་དཔེ་རོགས་རམ་དེ་སྨན་ཀུ་རི་ཅག་བྱས་སྨན་དེ་སྨན་མ་ཚོ་ཨ་མ་ལེ་ཨ་ཞེས་དཔེ་ཆ་རང་གི་ཨ་ཅེ་ཅེ་ཨ་མ་ཆ་དཔེ་ཆ་དཔེ་ཆ་ངས་བྱས་སྨན་ཚོ་ཨ་ཞེས། ཨོ་ཅི་ཡིན་ནི་བསམ་པའི་སེམས་པ་ཁོ་ལ་ང་རའི་སེམས་པ་ཁོ་ལ་མིན་ཁོ་ནི་བྱས་ཀྱི་མི་འདུག་ཨོ་ཅི་བ་ཡིན་ནོ་བསམ་པའི་འདུག་ང་རའི་ཁོ་ཁོ་ལ། ཐུགས་རྗེ་ཐུགས་རྗེ་གང་ཐུག་མེད་རྨོ་མོ། ཇུས་སྐོམ་མ་རེད། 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 ཇུས་མི་འདུག་རེད། ཨོ་འགྲིག་སོང་ང་འགྲིག་གང་གང་ཐུག་འགྲིག་སོང་ང་འགྲིག་ཁོ་རང་ངོ་ཐུག་ཐུག་པ་ཐུག་ཡང་མི་ཁྱེད། ཇུས་ཁྱེར་སོང་། ང་དཔེ་ཆ་བཟོ་དང་ཐུགས་རྗེ་ཆེ། སྒོར་མོ་1000བཟོ་དང་ཐུགས་རྗེ་ཆེ། བྱ་བ་ལམ་འགྲོ་འགྲོ་བ་ཤོག་ཅིག་ཚེ་རིང་བཀྲ་ཤིས་བདེ་ལེགས་ནད་ཀུན་བདེ་ཤོག་ཅིག་བྱ་བ་ལམ་འགྲོ་འགྲོ་བ་ཤོག་ཅིག་ཚེ་རིང་ནད་ཀུན་བདེ་ཤོག་ང་ཡོ་ཡ་ཡ། ཐུགས་རྗེ་ཆེ་ཞེས་པའི་བཟོ་དང་ཆེ་ཐུགས་རྗེ་ཆེ་ཟེར་རོ། ཡང་ནས་ཡང་ངོ་ཤེས་ཀྱི་མེད་ཀྱང་ད་རྒྱ་ཤོག་ཅིག་ལས་འགྲོ་མེད་ངོ་ཤེས་ཀྱི་ཡོད། རེད་རེད། ད་ཁོས་ཁོ་རེ་ཁོ་རེ་བསམ་བློ་དང་ང་སྐྱོ་པོ་ཡོད་ངེད་ལ་ཕོ་ལ་བྱེད་རོགས་ཅི་ཨ་བྱས་པ་མེད། རེད་རེད་རེད། ཁོ་རེ་ཁོ་རེ་བསམ་བློ་བཏང་ནས་ང་ལ་བྱས། ཐུགས་རྗེ་ཆེ་ཐུགས་རྗེ་ཆེ་ཟེར་གྱི། རེད་རེད་རེད། བྱས་པ་ལ་ང་འགྲིག་སོང་སེམས་པ་ཁོ་རང་ང་འགྲིག་སོང་། རེད་རེད། ཐུགས་རྗེ་ཆེ་ཟེར། ད་ང་ཤ་ཆེ་བས་ང་ལ་ཕོ་རོགས་རམ་བྱེད་རོགས་ཅི་ཨ་བྱས་ནས། རེད། ཁོ་ལ་བྱས་ད་རྒྱ་ཤོག་ཅིག་ཡང་ཁོང་གི་ཁོང་ཁྱིམ་གྱི། རྒྱ་ཤོག་ཅིག་ཁོང་ཁྱིམ་གྱི་དེ་ང་ཞི་བ་ཞི་བ་རྒྱབ་ལེ་མེད། རེད་རེད། ང་ཡག་པོ་དེ་རིང་དེ་ང་རང་བསྡད་ཆོག་གི་ཧ་ཤོག་ཞི་བ་ཞི་བ་མེད། རེད། དེ་རོགས་རམ་བྱས་པ་ལ་ཐུགས་རྗེ་ཆེ། ཁྱོད་ན་ས་མ་ཡ་ཚེ་རིང་གི་ཤོག་ཅེས་ཟེར་ནས་སྨོན་ལམ་རྒྱག་གི་ཡོད། རེད། ཁྱོད་ར་བ་ རང་རེ་མི་མཉམ་པོ་ལ་འགྲོ་སྙིང་འདོད་ནས་འགྲོ་བ་མིན། ཁ་ལ་ཅུང་ཤ་མི་གོ་ཤ་རེད། དེ་ད་དེ་དེ་ལོ། ཤ་ཆའོ་ནི་མི་ཀུན་ཅན་ཅན་མེད་མ་ཅན་གྱི་མི། ང་ལ་ཤ་གོ་མ་ང་ལོ་ཀ་ཆི་དེ་སྙིང་རྗེ་མི། ལོ་ཀི་ཅི་ལོ། ཤ་ཅི་ལོ་ཁོ་མ་ར་མོ་རེ་ཆེ། ཨེ་ནི་ཅི་མོག་ཏོག་ཏོག་རེད་ཟེར། ཅི་མ་ཤ། ང་རེ་ཐུག་པ་ག་ར་ཐུག་གི། རེད། འགྲོ་སྙིང་འདོད་གི། རེད། མི་ཡ་པ་རེད། མི་ཅ་ཅ་ཅ་ཁ་ཅ་ཧ་ཧོ་ཅ། སེམས་པ་སྐྱིད་པོ་བྱེད་ཟེར་འདུག་རེད་རེད། འོ་ཅི་འགྲོ་ཧ་མི། ག་ལེ་ཅུ་ཅུ་ཤ་མི་ཀུ་ཅུ་ང་ར། རྨོ་མོ་དེ། རྨོ་མོ་རང་ལ་རོགས་རམ་དང་། ཁོ་གིས་རོགས་རམ་གནང་རོགས་བྱེད་ལབ་ནས་ཞུ་གི་ཡོད་མ་རེད་དོ། རྨོ་མོ་གིས་སྔོན་མ་ང་ཚོ་ད་རྨོ་མོ་གི་ལྟད་མོ་བཟོས་ར། མི་དེ་ཚོ་ལྟད་མོ་ལྟ་ནས་རྨོ་མོ་ལ་དགའ་བོ་བྱེད་ར། དགའ་བོ་བྱེད་ནས་ཨ་ནི་རྨོ་མོ་རང་ལ་དངུལ་བསྐུར་སྐོར་ལོ། ཨ་ནི་རྨོ་མོ་དེ་ལ་འཚེར་དགོས་ཡ་མ། ཁོང་ཚོ་གིས་ཕ་གི་ཕྱི་རྒྱལ་ཁག་ལ་དགོན་པ་དང་ཨ་འདྲ་དཀོན་པོ་ར་ཡོད་མ་རེད་བ། ཨ་ནི་རྨོ་མོ་ལ་སྤྲད་སྐོར་རྨོ་མོ་གིས་དགོན་པ་ལ་ཕུལ་སྐོར་ར། ཕྱོགས་གཉིས་ཀ་ལ་ཕན་སྐོར་ལོ་རྨོ་མོ། གོ་ཐོས་སོ། འོ་འདི་འདྲ་རེད། འཚེར་དགོས་ཡ་ཡོད་མ་རེད་ལོ། ད་ངས་འདི་བྱས་ཡ། ད་དེ་དགོན་པ་ལ་མ་ཎི་དང་མ་ཎི་སྒྲུབ་ཀྱི་ཡོད། དགོན་པ་དང་། ད་ད་ད་མ་ཎི་གཏོང་གི་ང་རང་འགྲོ་མི་དགོས། མི་ལས། སྒོར་མོ་བརྒྱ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 ། ཏག་ཏག་རེད། གཏོང་གི་ཡོད། རེད་རེད། དེ་འདྲ་ཧེ། བུ་མོ་བསམ་བློ་ཞིག་གཏོང་། ཕྱེད་ཀ་བུ་མོ་སྦྱིན་བདག་ཚོ་ལ་བུ་མོ་ལ་ཕན་གི་རེད་རེད་བ། རེད་རེད་རེད། ཕྱེད་ཀ་ཁོ་རང་ཁོ་ལ་ཕན་གི། ཕྱེད་ཀ་ང་རང་ལ་ཕན་གི། རེད་རེད། ང་ཡི་རྒྱུ་ཚོང་རྒྱལ་པོ་ལ་མ་ལ་མི་སྦྱིན་བདག་ཚོ་བཏང་ཆོག་གི། རེད། ཏག་ཏག་རེད་མ་ནོ། ང་ལ་མི་རྒྱབ་དེ་ལ་ཡང་ཁོ་འོ་གེ་ཡིན་ན། རེད། ཁོ་ལྟ་དགོས་རེད། ཟ་དགོས་རེད། འཐུང་དགོས་རེད། རེད། མི་སྐྱེ་མི་དགོས་རེད་བ། རེད་རེད། དེ་ནི་ང་ལ་མེད་རེད་ཡ། ང་རང་གཅིག་པོ་ལ་སྤུན་ཀྱག་ལས་བྱས་ཆ་ཆ་ཨ་བ་ལས་བྱས་ཆ། ཨ་མ་ནི་དང་པོ་ཆུང་ཆུང་། ཟླ་བ་གཅིག་གཉིས་མ་སོང་ག་ལ་ཨ་མ་སོང་ཆ་རེད་ཅེ། ངའི་ཨ་མ་ངོ་མི་ཤེས། རེད་རེད། ཨ་ནེ་ཟླ་བ་སྤུན་ཀྱག་གཅིག་ཐེངས་ང་རུ། ཡ་ཡ། ཆེན་པོ་ཆེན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 ། ངས་ནི་ང་བྱས་རིགས་སུ། ངས་བྱས་ཡིན། ཨ་ཅེ། དྲི་བ་ཆུང་མེད། ལུང་པ་གཅིག་པ་ངོ་ཁོ་ག་རེ་ང་ག་རེ། རེད་རེད། ཨ་ཁོ་ཆེ་མེད་རེད་ལ། རེད་རེད། ང་ལ་བླ་མ་ཆེན་པོ་དང་པོ་ཡིན། ངོ་ལ། རྒྱལ་བའི་ཡེ་ཤེས་ནོར་བུ། དེ་ལ་བདུད་རྩི་ཞིག་གོ། ཆེན་པོ་གཅིག་ཏུ་གྱུར་ཞོག་པ་ལ། རེད་རེད་རེད། ཡ། དེ་ཞོག་དེ་ཆེན་ཆེན་ཆེ། ཆེ་མ། ཨ་ཅེ། བྱས་ན་འདི། མི་བུ་གནང་ཨེ། ཕྱེད་ཀ་བུ་མོ་ལ་ཕན་གི་རེད། སྦྱིན་བདག་བུ་མོ་སྦྱིན་བདག་ཚོ་བུ་མོ་ལ་ཕན། ཕྱེད་ཀ་ཁོ་ལ་ཕན་ཕྱེད་ཀ་ང་ལ་ཕན་གི། ཡ་ངོ་ཤེས་མཁན་བྱས་ཡིན་ང་། རྨོ་མོ་ངོ་ཤེས་པ་ཞིག་རེད་ཤག་སྨན་གྱི་སྒང་ལ། ཁོ་གཉིས་ཚོགས་གྲོང་གཉིས་གཅིག་གྱུར་པ་རེད། ཨ་མ་འདི་ད་ལྟ་འོ་ང་ཐུགས་རྗེ་མེད་སྒོར་མོ་བྱ་བ་ཅིག་སྤྲད་ཡིན་ཅིག་རེད། ཨ་མ་འདི་ད་ལྟ་འོ་རེད་གྱུར་པ་རེད། བུ་དེ་ཆུ་རྒྱག་ལོ་ཅིག་རེད། ཕལ་ཆེར་ཡིན་གྱི་རེད། འོ་དེ་དུས། ཆུ་བཏུང་། གཅིག་ཡང་ཁོ་སྤྲད་འདུག་ང་ག་དུས་སྨན་ཁང་ལ་ཕྱིན། སྨན་ཡོད་མ་ལེ་ཨ་ཟེར། ཧུ་པེ་ཤ་ལེན་ག་ཨ་ཟེར། མ་ལེ་ཨ། པེ་ཤ་གི་ཚོ་མ་ལེ་ཨ། ཡང་ང་རང་སྨན་གོ་གོན་ཆུ་ཏི་ཏེ། ལམ་འགྲོ་འགྲོ་ཨ་ཤོག་ཅིག་བྱས་ཀྱི་ཅེ་ང་ཚོ། འོ་ཅི་ཡིན་ནི་ཤ་ཁོ་རེ་ཡོད་ཅི་ཅིག་བསམ་གྱི་འདུག་མིན་གོ་ནི་མི་འདུག་ཅེ་ཤ་ཅེ་མིན་གང་ཆེ་ཅེ་ན་གཉིས་ཀ་སྐྱོ་ཅེ་མི་འདུག་རེད་རེད། ཨོ། དེ་ཨ་མ་ཅི་ད་ལྟ་འགྲུལ་པ་ལོས། ཡ་ཡ། ཨ་འགྲུལ་པ་ཅི། བུ་དེ་ད་ལྟ་ནང་ནང་རྒྱལ་འདུག་ཨ་མ་ཅི་ད་ལྟ་ང་ག་དུས་སུ་མི་སྒོར་མོ་རྒྱག་ཆོག་ནི་རྒྱག་ཆོག་ཆོག་ཀྱང་ཅི་རེད། ང་མ་ཐུག་མ་ཐུག་ཅེ་ཨ་མ་རྒྱལ་རེད་འགྲུལ་པ་ཨ་མ་ཅི། ཡ་ཡ། ཡ། ད་ང་ཚོ་འགྲོ། ཆུ་ཚེ་ཆུ་ཚེ་ཚེ། ད་གང་འགྲོ། གཅིག་རང་ཧེ་ཇོར་གི་མི་ལ་བཏང་རེད། རེད། མི་ཀུན་རྒན་གྱི་ཡོང་གི་འདུག་དེ་ལ་དེ་སྐད་ཅིག་འདྲ། དེ་དེ་སྐད་ཅིག་འདྲ། ཏག་ཏག་རེད། ལ་སྐད་ཏག་ཏག་རེད་རེད། ཏག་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 ལ་ཁ་ཏག་ཏག་རེད་རེད། འོ་ཏག་ཏག་ཅིག་མ་ཏག་ཏག་ནི་སྐད་ཆོག་གི། ཡ་ཡ། ཨ་རེ་ཅི་གང་ལ། རེད་རེད། ཆོས་མེད་ཤ། འོ་རེ་ཤི་ནི་ཕན་ཆད་ཀྱི་ཆོས་མེད་ཀྱི་ཕན་གྱི་རེད་རེད་རེད། ཨ་ཅེ། ཡ་ཡ། ཏག་ཏག་ཁྱེད་ཀ། ཏག་ཏག་བ་ལ་ལ། ཁྱེད་ཀ། དེ་འདྲ་ཕན་ཁྱེད་ཀ་ང་ཕན་རེད། ཏག་ཏག་ཚང་མ་གཅིག་པ་བྱེད་ར། རེད་རེད། ཏག་ཏག་ལ། ཨ་ཁྱེད་ཡ་ཡ་མོ། ལྕགས་པོ་ཞིག་ཁ་ལག་ཡག་པོ་ཟ་ལ་མོ། ཐུག་པ། ཐུག་པ།